ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་10པའི་ཚེས་21ཉིན་ད་བརྙན་ཐུང་ནང་ལ་ཨ་ནི་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་ག་བཤད་ན། ད་གནད་དོན་དང་པོ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་སྐོར་ལ་ཅིག་ག་ཆགས་ཏེ་ཡོད། དེ་བཞིན་དེ་མཉམ་དེང་སང་གཙོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ག་ཆགས་ཏེ་ཡོད། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏེ་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་ལྟའི་ཡང་ད་ཁ་སང་ཚེས་20ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ཁ་ལ་ད་ཅིག་དཀའ་ངལ་ག་འདྲ་སེལ་འདུག་ཡང་མེད་ན་ཨ་ནི་ཁོ་གཉིས་བར་གྱི་ཁ་ལ་ད་ཅིག་དམག་དེ་ཨ་ནི་གང་མགྱོགས་མགྱོགས་ག་འདྲ་སེ་ཁ་ལ་ད་ཅིག་ཐག་གཅོད་བྱེད་དགོས་འདུག་ལབ་མཁན་དེ་སྐོར་ལ་ཁོ་རང་ག་ད་བས་ད་ཅིག་གསར་འགོད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤིང་། ད་འདི་ད་ལྟ་གསར་འགོད་གསལ་བསྒྲགས་བྱས་ནང་ལ་ཨ་ནི་སྲིད་འཛིན་ཁྲོམ་གང་ལ་བས་ད་ཅིག་དཀའ་ངལ་སེལ་ད་ཅིག་ཐབས་ལམ་འདྲ་བོ་དེ་ག་རེ་བསྟན་འདུག་ལབ་ན། ད་འདི་གང་ལྟར་ད་ལྟ་རིང་གང་ལྟར་བས་ད་ཅིག་དམག་སའི་གང་ལྟར་གནས་སྟངས་བྱས་རོགས། ད་འདི་ད་ལྟ་གནས་སྟངས་དེ་ལ་གཞི་བཞག་བྱས་ད་དཀའ་ངལ་སེལ་གྱི་ཡོད། ཡང་མེད་ན་ད་དམག་མཚམས་དེ་བཞག་དགོས་ལབ་པ་རེད། ད་རྡོག་རྡོག་གང་ལྟར་ད་ལྟ་རང་གི་དམག་སའི་གནས་སྟངས་ལ་ཡ་ཤུགས་ལ་ད་ད་ལྟ་བར་དུ་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཆ་ཞིག་ཟ་ཡ་རེད་བ། འོ་ད་དེ་ཟ་རྒྱུ་དེ་བར་དུ་ད་མཚམས་བཞག་ལ། ད་རྡོག་རྡོག་གང་ལྟར་དེ་ནི་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་འགོ་ནས་ག་ལ་ད་ཅིག་ཁོ་གཉིས་བར་ལ་ཕན་ཚུན་བར་ལ་འཛིང་མོ་གཞན་མ་གང་ལྟར་ཕན་ཚུན་བར་ལ་ད་དམག་རྒྱག་ཡ་ཚོ་མཚམས་བཞག་ལ། ད་རྡོག་རྡོག་གང་ལྟར་ད་ལྟ་དུས་ཚོད་ལ་ད་ག་རང་ནས་མཚམས་བཞག་བྱས་ད་གང་ལྟར་ག་ལ་ཕན་ཚུན་གཉིས་བར་ལ་ཉི་མ་ཉི་མ་ལ་ག་ལ་ད་ཅིག་ཕར་ཚུར་གང་ལྟར་མི་མང་པོ་ཞེ་པོ་ཞིག་གང་ལྟར་བསད་རེས་ཀྱི་དེ་རེད་ད་ཅིག་དཀའ་ངལ་ཅིག་འཕྲད་ཡོད། ད་འདི་གང་ལྟར་དཀའ་ངལ་དེ་མཚམས་བཞག་འོ། ཨ་ནི་དེ་གི་རྗེས་ནི་ད་གང་ལྟར་དཀའ་ངལ་དེ་འཁྱེར་ཡོང་ནི་ག་འདྲ་སེལ་འོ་འདུག་ལ་འདི་ག་ལ་བས་ད་གྲོས་བསྡུར་བྱེད་འོ་ལབ་རེད་བ། འོ་ད་དེ་འདྲའི་གང་ལྟར་བས་ད་ཅིག་ཐབས་ལམ་བསྟན་དེ་འདྲའི་གང་ལྟར་གསར་འགོད་གསལ་བསྒྲགས་ཅིག་བྱེད་སྐབས་སུ་ཡང་ད་ག་རེ་ཟེར་འདི་གསར་འགོད་པ་ཅིག་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཡང་དྲི་བ་ཅིག་ག་རེ་བཏང་འདུག་ལབ་ན། ད་དེ་ད་ཁ་སང་དུ་སྲིད་འཛིན་ཁྲོམ་དང་ཨ་ནི་ད་ལྟ་འདི་ག་རེ་ཟེར་ཛེ་ལན་སི་ཀི་གཉིས་ཐུག་པའི་སྐབས་སུ་དེའི་སྐབས་སུ་ད་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཛེ་ལན་སི་ཀི་ལ་ད་ཅིག་ག་ལ་ད་ཅིག་ཡུཀ་རེན་ས་ཆ་དེར་ཕར་ར་ཤི་ཡ་སླེབས་ཀྱི་ཡོད་དེ་འདྲའི་གནོན་ཤུགས་དེར་སྤྲད་པའི་གནས་ཚུལ་ཐོན་སོང་། འོ་ད་དེ་གནས་ཚུལ་ཐོན་སོང་སྒང་ལ་ཨ་ནི་དྲི་བ་དྲིས་སྐབས་སུ་ཨ་ནི་དེ་ལ་ད་ཅིག་སྲིད་འཛིན་ཁྲོམ་གྱི་ལན་དེ་ག་རེ་བརྒྱབ་སོང་ན། ད་དེ་གང་ལྟར་གང་ལྟར་ད་ཅིག་ད་ལྟ་ག་ཟེར་དེ་ད་ལྟ་ཁ་སང་དུ་ཡུཀ་རེན་ས་ཆ་གླས་གཏོང་བྱེད་ཀྱི་ལ་ག་ད་དེ་ས་ཆ་དེ་ག་ལ་རེད་ཟེར་ན། ད་དེ་ད་ལྟ་ཡུཀ་རེན་ཤར་ནང་ལ་རྒྱུག་གི་ཨ་ནི་ཡུཀ་རེན་ས་ཁུལ་ཌོ་ནེ་སི་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐོར་ལ་སྲིད་འཛིན་ཁྲོམ་གྱི་ལན་དེ་ག་རེ་བྱས་ཟེར་ན། ད་དེ་ད་ད་ལྟ་དེ་ཚོ་ལ་ཅིག་ཡུཀ་རེན་ས་ཁུལ་ཌོ་ནེ་སི་ལ་ལྟ་བ་འགྲོ་ཡ་ན་ཕལ་ཆེར་78%ཙམ་ད་ར་ཤི་ཡའི་ངོས་ནས་ཟ་ཚར་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ཟ་ཚར་རྒྱུ་དེ་བར་དུ་མཚམས་བཞག་ན་ཡག་གི་རེད། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་བརྒྱ་ཆ་ཁ་ཤས་ཅིག་མ་གཏོགས་ལྷག་ཡ་མ་རེད། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་དེ་གི་བརྒྱ་ཆ་ཁ་ཤས་དེ་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་སྤྲད་མ་སྤྲད་ག་ལ་ད་རྗེས་ལ་གྲོས་བསྡུར་བྱས་རེད། འོ་དེ་འདྲའི་གང་ལྟར་ཁོ་རང་བས་ད་ལན་འདྲ་བོ་ཞིག་གང་ལྟར་ཅིག་བརྒྱབ་བྱས། འོ་ད་དེ་ཚོ་ལ་ལྟ་ཡའི་སྐབས་སུ་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་སྲིད་འཛིན་ཁྲོམ་གྱི་ཐབས་ལམ་དེ་ད་ཅིག་གང་ལྟར་དཀའ་ངལ་དེ་ལམ་སང་སེལ། ཨ་ནི་དེ་འདྲ་སེལ་ཡའི་སྐབས་སུ་ད་རྡོག་རྡོག་གང་ལྟར་ར་ཤི་ཡས་བསྟན་རྒྱུའི་ཆ་རྐྱེན་ཁ་ཤས་ཅིག་ཁས་ལེན་བྱས་ན་གང་ལྟར་མ་འགྲིག་པ་མེད་ཡོད། དེ་འདྲའི་གང་ལྟར་བས་ད་རྣམ་འགྱུར་འདྲ་བོ་ཞིག་གང་ལྟར་ཅིག་བསྟན་བཞག་དཔེར་ན་ད་དེ་འདྲའི་གི་ད་གང་ལྟར་ད་ཅིག་ཐབས་ལམ་འགྲེལ་བཤད་དེ་འདྲའི་རྣམ་འགྱུར་བསྟན་ཙམ་མ་ཡིན་པ་ནི་ད་རུང་དེ་ལྟར་ཁ་སང་ཚེས་20ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་འདི་ག་ཟེར་དེ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཤག་ལབ་ན། ད་ཅིག་ད་འདི་ཁ་སང་སྔོན་མ་ད་སྲིད་འཛིན་ཁྲོམ་ཁོ་རང་ངོས་ད་དཔེར་ན་ད་དེའི་སྐད་ཆ་དེ་ག་འདྲ་སླེབས་རེད་ཟེར་ཡང་དེ་ད་གསར་འགོད་པ་ཞིག་ངོས་ནས་སྲིད་འཛིན་ཁྲོམ་ལ་དྲི་བ་དྲིས། ད་དྲི་བ་ག་རེ་དྲིས་ཟེར་ན། ད་དེ་ད་ཁ་སང་དུ་ད་ཅིག་སྲིད་འཛིན་ཁྲོམ་ངོས་ནས་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཟེར་ན། ད་ག་ད་ད་ལི་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཡུཀ་རེན་ལ་རྒྱལ་ཁ་ཐོབ་ས་རེད། ཨ་ནི་རྒྱལ་ཁ་ཐོབ་སྟངས་དེ་ད་གང་ལྟར་ད་ལི་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ར་ཤི་ཡའི་ངོས་ནས་དེ་ད་ཅིག་ཟ་ས་རྒྱུ་གི་ཡུཀ་རེན་ས་ཆ་ཚང་མ་ཚུར་ཡུཀ་རེན་གྱིས་ལེན་ཐུབ་པའི་གི་ནུས་པ་དང་རེ་བ་དེ་འདུག་ཟེར་དེ་རིགས་སྐད་ཆ་ཁ་སང་དུ་སྲིད་འཛིན་ཁྲོམ་གྱིས་བཤད་རེད་བ། ད་དུང་དེའི་སྐབས་སུ་རྒྱལ་ཁ་ཐོབ་པའི་རེ་བ་ཡོད་སྐད་ཆ་བཤད་རེད་བ། དེར་སོང་ད་དེ་སྐད་ཆ་བཤད་ཚར་དྲི་བ་དྲིས་སྐབས་སུ་ཨ་ནི་སྲིད་འཛིན་ཁྲོམ་ག་རེ་ཟེར་ན་ལན་ག་རེ་ཟེར་ན། ངས་དེ་འདྲ་ལབ་མེད། བས་དེ་མ་འོངས་པ་རྒྱལ་ཁ་དེར་ཐོབ་ཀྱི་རེད་ད་ཟེར་ངས་དེ་འདྲའི་སྐད་ཆ་དེར་བཤད་མེད་ཟེར། དཔེར་ན། I didn't say Ukraine would win ལབ་མེད། What I said, Ukraine could win. Could win ལབ་ན་ཐོབ་སྲིད་ཀྱི་རེད་ཟེར། བརྒྱ་ཆ་ག་ད་རྒྱལ་ཁ་ཐོབ་སྲིད་རེད། ག་ཟེར་ན་དམག་ནང་ལ་གནས་སྟངས་ག་རེ་ན་ཡོང་སྲིད་རེད། མཚམས་མཚམས་གནས་སྟངས་ཁྱད་མཚར་པོ། མཚམས་མཚམས་གནས་སྟངས་ཡག་པོ། མཚམས་མཚམས་གནས་སྟངས་ཛ་དྲག་པོ་ག་རེ་ན་ཡོང་གི་རེད་ཟེར། འོ་དེ་འདྲ་སོང་ཙང་རྒྱལ་ཁ་ཐོབ་སྲིད་ཀྱི་རེད་མ་གཏོགས། ཐོབ་སྲིད་ཀྱི་རེད་ད་ལབ་དེ་འདྲའི་སྐད་ཆ་བཤད་མ་གཏོགས་ཐོབ་ཀྱི་རེད་ཟེར་ངས་སྐད་ཆ་དེ་འདྲ་བཤད་མེད་ཟེར། རེད་བ། དེ་འདྲའི་བཤད་མེད་པ་ཙམ་མ་ཡིན་པ་ད་ད་ལྟའི་ཆར་ཁོ་སྲིད་ཀྱི་རེད་ཙམ་ཞིག་མ་གཏོགས་མ་འོངས་པ་དེ་སྲིད་ཡས་དེ་ཁག་པོ་རེད་ལབ་དེ་འདྲའི་སྐད་ཆ་ཡང་སྲིད་འཛིན་ཁྲོམ་གྱིས་བཤད་འདུག་བ། ད་གང་ལྟར། Ukraine could win this war ལབ་རེད་བ། དབྱིན་ཇི་སྐད་ཤོད་ན། But Ukraine could still this win war ལབ། ད་ཡིན་ན་ They will not ལ། They will not ལ་ཡ་ཤུགས་ལ་will དེ་ག་སུ་མ་འོངས་པ་ཆགས་རོ། ད་གང་ལྟར་མ་འོངས་པ་ད་གང་ལྟར་ད་དུང་དམག་དེ་རྒྱུན་རིང་པོ་འགྲོ་ན་ཨ་ནི་ཐོབ་ཀྱི་མ་རེད་དོ། དེ་རིང་སྐད་ཆ་དེ་འདྲ་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཁ་ཚ་དེ་སྲིད་འཛིན་ཊམ་ངོས་ནས་གང་ལྟར་བཤད་བཞག་ད་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་ཅིག་ཡུཀ་རེན་གྱི་ཅིག་ཀླད་སྟོང་ཕྱི་གི་དེ་རིང་གང་ལྟར་ཕེ་རྣམ་འགྱུར་དེ་གསལ་བོ་གསལ་རྐྱང་འདུག་ད་ཅིག་ཧེ་བསྟན་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་ཁ་ཟེར་དེ་ད་ལྟ་ཁ་སང་དུ་བ་ད་ཅིག་སྲིད་འཛིན་ཊམ་ངོས་ནས་ཛེ་ལན་སི་ཀི་ལ་ད་ཅིག་ཡུཀ་རེན་ས་ཁུལ་ཌོ་ནེ་སི་ལི་གི་དེ་འདྲ་གང་ལྟར་ཕེ་ཐབས་ལམ་འགྲོ་ཅིག་བསྟན་རུ་བ། འོ་ད་དེ་གི་ཐབས་ལམ་བསྟན་སོ་ད་དེ་ད་ཛེ་ལན་སི་ཀི་ལ་ཆ་ན་ད་དེའི་ཐབས་ལམ་དེ་སྲིད་འཛིན་ཊམ་གི་ཐབས་ལམ་དེར་གལ་རེད་མི་འདུག་ཟེར། དེ་གི་ཐབས་ལམ་དེ་དང་པོ་བསྟན་མཁན་དེ་ད་སྲིད་འཛིན་ཊམ་གི་གདམ་རྒྱུ་དེ་རེད། དམིགས་བསལ་སྐུ་ཚབ་སི་ཊིབ་ཝི་སི་ཀོབ་ལབ་མཁན་ཅིག་བ། དཔེར་ན་ཁོ་འདྲ་བོ་ཆ་བཞག་པ་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ཐེངས་མ་གཉིས་གསུམ་ཐུག་ཡིན་པ། ད་ལྟ་ར་ཤི་ཡའི་ནང་ལ་ཐེངས་མ་གཉིས་གསུམ་ཁོ་འགྲོ་ཡིན་པ། འོ་ད་དེ་གི་སྐུ་ཚབ་དེ་ངོས་ནས་བསྟན་རྒྱུ་ཆ་ཐབས་ལམ་རེད་ཤག་ལ། ད་དུང་ཁ་སང་ཁོ་ཚོ་ཐུག་སྐབས་སུ་དང་པོ་ཕེ་དེ་འདྲ་གི་ས་ཆ་ཀླད་སྟོང་ཕྱི་གི་གང་ལྟར་སྐད་ཆ་བཤད་མཁན་ཁོ་རང་རེད་ཤག་ལ། དེ་གང་ལྟར་ཕེ་སྐད་ཆ་འདྲ་བོ་ཁ་ཟེར་དེ། ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་བྱ་ད་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཡང་སྲིད་འཛིན་ཊམ་གི་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་དམག་དེ་གང་ལ་ཟིན་པའི་སྲིད་ལ་ཡང་ཏོག་ཙམ་ཡང་འགྱུར་བ་ཞིག་འགྲོ་གི་ཡོད། དེ་རིང་རྣམ་པ་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཡིན་ན་ཏོག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་གང་དུ་ག་ཟེར་དེ་ད་ཡོང་བཞིན་པའི་དེ་ད་ཅིག་སྲིད་འཛིན་ཊམ་དང་སྲིད་འཛིན་པུ་ཏིན་ཁོ་གཉིས་གང་ལྟར་ཐུག་ཡ་ཅིག་བ། འོ་ད་དེ་གི་ཁོ་གཉིས་མ་ཐུག་སྔོན་ལ་དང་པོ་དེ་ལ་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་དང་ཨ་ནི་ཨ་རི་གི་ཕྱི་སྲིད་བློན་ཆེན་མར་ཀོ་རུ་བི་ཁོ་གཉིས་ཅིག་ཐུག་ཡ་རེད་དོ། ཁོ་གཉིས་ཐུག་གས་དང་ད་དོ་དོ་གང་ལྟར་ཊམ་དང་པུ་ཏིན་གཉིས་ག་འདྲ་ཐུག་གི་འདུག་ཨ་ནི་ཐུག་ཡ་ཅིག་གང་ལ་ད་ཅིག་ཕེ་གྲ་སྒྲིག་བྱས་འདུག་ཨ་ནི་ཁོ་གཉིས་ཅིག་ཐུག་ཡ་རེད་དོ། འོ་དེ་འདྲ་སོང་ཙང་ད་ལེབ་རོབ་དང་དེ་ད་མར་ཀོ་རུ་བི་ཁོ་གཉིས་མི་སྒེར་སྒེར་མ་ཐུག་སྔོན་ལ་གང་ལྟར་ཁ་སང་ཚེས་22ཉིན་ལ་ཨ་ནི་ཁོ་གཉིས་ཁ་པར་བཏང་སྟེ་དེ་གྲོས་བསྡུར་བྱས་འདུག་ད་དེ་གི་གྲོས་བསྡུར་བྱས་སོང་ལ་ད་ཁོ་གཉིས་ངོས་ནས་ག་ལ་ད་ཅིག་གནད་དོན་གལ་ཆེ་གལ་དགུ་སྒང་ལ་བས་ད་ཅིག་ཐག་གཅོད་དེར་གལ་ཆེ་ཐུབ་མེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་པུ་ཏིན་དང་ཊམ་ཐུག་པའི་སྒང་ལ་དམིགས་བསལ་ཡི་དེར་ད་ཅིག་ཕེ་གྲ་སྒྲིག་ཅིག་གལ་ཆེ་ཐུབ་མེད་དེ་རེད། གང་ལྟར་ད་གནས་ཚུལ་དེ་འདིར་གནས་ཚུལ་དེ་ཙམ་མ་ཡིན་པ་ད་ཐུག་དེ་ད་གནས་ཚུལ་གཞན་མ་ནས་ག་རེ་ཐོན་འདུག་ལབ་ན་ད་ཅིག་ག་རེ་ཟེར་དེ། ལེབ་རོབ་དང་མར་ཀོ་རུ་བི་གཉིས་ཐུག་ཡོད། ད་ཁོ་གཉིས་ཐུག་པའི་གང་ལྟར་དུས་ཚོད་དེ་ཕར་ཕྱིར་འགྱངས་བྱས་བཞག་ན་བར། འོ་ད་དེ་ཤུགས་ལ་ཡང་དེ་ད་ག་ཟེར་དེ། པུ་ཏིན་དང་ཊམ་ཐུག་པའི་ད་ཡང་ཏོག་ཙམ་གང་ལྟར་ཁག་པོ་ཡང་མ་གང་ལྟར་ཁོ་གཉིས་ཐུག་པའི་ད་ཡང་ཕེ་དཀའ་ངལ་ཞིག་འཕྲད་ཀྱི་ཡོད། དེ་རེད་གང་ལྟར་ཕེ་རྣམ་པ་འདྲ་བོ་ཞིག་གང་ལྟར་ཞིག་རེད་ཤག་ད་འདི་ག་ཟེར་ན་དང་པོ་དེ་ལ་པུ་ཏིན་ཊམ་མ་ཐུག་སྔོན་ལ་དེ་ད་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བི་ཡོ་དང་དེ་ཕྱི་སྲིད་བློན་ཆེན་ལེབ་རོབ་ཁོ་གཉིས་ཐུག་པའི་རེད་འདུག་ད་ཡིན་ན་ད་ལྟ་ཚེ་ལ་ཁོ་གཉིས་ཐུག་པའི་དང་དེ་དཀའ་ལས་ཁག་པོ་ཡོད་ཟེར་མ་ག་དེ་ཁོ་གཉིས་ཐུག་པའི་དེ་ཕར་དེ་ཕྱིར་འགྱངས་བྱས་འདུག་འོ་དེ་ཤུགས་ལ་གང་ལྟར་ད་ཅིག་ཊམ་དང་པུ་ཏིན་ཐུག་ཡ་ལ་དེ་དཀའ་ངལ་ཡོད་ནི་དཀའ་ངལ་ཡོད་ཙམ་མ་ཡིན་པ་གང་ལྟར་ཁོ་གཉིས་ལམ་སང་ཐུག་ཐུབ་དེ་ཁག་པོ་ཡིན་པ་དེ་རེད། གང་ལྟར་བས་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་འདི་ཙམ་མ་ཡིན་པ་ད་འདི་ཁ་སང་ཚེས་22ཉིན་སུ་ལ་ད་མར་ཀོ་རུ་བི་དང་ཁ་ས་དེ་ལེབ་རོབ་གང་ལྟར་དེ་གྲོས་བསྡུར་བྱེད་སྐབས་སུ་དེའི་སྐབས་སུ་གང་ལྟར་ར་ཤི་ཡའི་ངོས་ནས་ད་ཅིག་ད་ལྟ་ར་ཤི་ཡ་ཡུཀ་རེན་དམག་གང་ལྟ་སྟངས་བྱེད་རུ་བ་ཡང་མིན་ན་དཀའ་ངལ་སེལ་གང་ལ་ཁོ་ཚོས་བས་ཐབས་ལམ་དང་ཆ་རྐྱེན་རུ་ད་དེ་ཆ་རྐྱེན་ལ་ད་རུང་ཡང་འགྱུར་བ་གལ་དགུ་བཏང་མི་འདུག་ལ་སྔོན་མ་གི་ཆ་རྐྱེན་ད་རང་རང་བཞག་ལ་ཨ་ནི་དེ་རེད་བཞག་ལ་འདི་རིགས་སྐད་ཆ་ད་ཅིག་ཨ་རི་ཕྱོགས་ནས་ལབ་ཡ་ཙམ་མ་ཡིན་པ་ཕྱི་སྲིད་བཀའ་བློན་ལེབ་རོབ་ངོས་ནས་སྐད་ཆ་ད་རང་བཤད་འདུག་གང་ལྟར་ར་ཤི་ཡ་གི་ཆ་རྐྱེན་ད་རང་ཡིན་ལ་ད་གང་ད་ལྟ་ཚེ་ལ་སྲིད་འཛིན་ཊམ་ངོས་ནས་ཕར་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གནོན་ཤུགས་ག་རེ་མོ་ག་རེ་སྤྲད་པ་ན་ར་ཤི་ཡའི་ལངས་ཕྱོགས་ད་ཡིན་ལ་ལངས་ཕྱོགས་ག་རེ་ཟེར་ན་ད་བུ་དེ་ལ་ད་ལྟ་བར་དུ། ར་ཤི་ཡ་དམག་མི་ངོས་ནས་ས་ཆ་ཚང་མ་ར་ཤི་ཡ་ལ་སྤྲད་དགོས་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་ཡུཀ་རེན་དེ་དུས་ནམ་ཡང་ནེ་ཊོ་ལ་འཛུལ་ཆོག་གི་མེད་པ། ཨ་ནི་དེ་མཉམ་དུ་ཡུཀ་རེན་ལབ་མཁན་དེ་རྦད་དེ་ད་ད་ལྟ་དེ་ལ་ཆ་མཚོན་པ་ན་དམག་དང་དྲག་པོ་དང་དཔེ་སྟོབས་ཆེ་བ་རེད་བ། འོ་ད་དེ་རྦད་དེ་མེད་པ་བཟོས་བྱས་ཞི་བ་གི་རྒྱལ་ཁབ་བཟོས་རེད་བ། འོ་ད་དེའི་ཆ་རྐྱེན་ཞིག་འོ་ད་དེའི་ཆ་རྐྱེན་ད་རུང་ད་ག་རང་རེད་ཤག་ད་དེ་འདྲའི་གང་ལྟར་བས་ད་ཆ་རྐྱེན་ལ་འགྱུར་བ་མ་བཏང་ས་དེ་འདྲའི་གང་ལྟར་བས་ད་ཅིག་གུ་ཡངས་གང་ལྟར་བས་ད་ཅིག་ཐབས་ལམ་ཅིག་གལ་ཡ་མ་འོ་ད་དེ་འདྲའི་གནས་སྟངས་ལ་གཞིགས་བྱས་ནི། གང་ལྟར་ལེབ་རོབ་དང་ཨ་ནི་མར་ཀོ་རུ་བི་གཉིས་བར་ལ་ཅིག་གྲོས་བསྡུར་ཅིག་གལ་ཆེ་ཐུབ་མེད་བ། ཨ་ནི་དེ་ཙམ་མ་གང་ལྟར་ཁོ་གཉིས་ཐུག་པའི་སྒང་ལ་བས་དམིགས་བསལ་གྱི་ད་ཅིག་ད་ལྟའི་ཚེས་གྲངས་ཅིག་གལ་བཟོ་ཐུབ་མེད་ཡོད་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མཉམ་ཡང་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན་ད་དེ་ད་ལྟ་ཁ་སང་ཚེས་22ཉིན་སུ་ལ་ཨ་ནི་ཧྥ་རན་སི་སྲིད་འཛིན་མེག་རོན་གྱི་ངོས་ནས་ད་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཉིས་ཅིག་ཐུག་གི་རེད། ད་དེ་གི་ཐུག་པའི་དང་འབྲེལ་བའི་ཐོག་ནས་ཨ་ནི་གསར་འགོད་གསལ་བསྒྲགས་ཤིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལན་པུ་ཏིན་དང་ཊམ་ཐུག་གི་ཟེར་ན་ཨ་ནི་ཁོ་གཉིས་ཐུག་གི་ཙམ་མ་ཡིན་པ་དེ་གི་མཉམ་དུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ཡུ་རོབ་སྐུ་ཚབ་ཡང་ཡིན་གཅིག་མཁན་ཞིག་ད་དེ་ཚོགས་འདུ་དེ་ལ་མཉམ་ཞུགས་བྱེད་དགོས་ཡ་ལོ། ད་གང་ལྟར་རྡོག་རྡོག་གང་ལྟར་ཡུཀ་རེན་དང་ཡུ་རོབ་སྐུ་ཚབ་ཡིན་གཅིག་མཁན་ཞིག་དེ་གི་ཚོགས་འདུ་དེ་ལ་སྐད་བཏང་དགོས་འདུག་ལོ། ཨ་ནི་གལ་སྲིད་ཁོ་ཡུཀ་རེན་དང་ཡུ་རོབ་སྐུ་ཚབ་སྐད་མ་བཏང་བའི་ཨ་ནི་ཨ་རི་དང་ར་ཤི་ཡ་དེ་ལ་གྲོས་བསྡུར་བྱས་ན་ད་དེ་ཆོ་མེད་རྒྱུ་གི་གྲོས་བསྡུར་འདྲ་རེད་ལོ། ད་ང་ཚོ་བོད་པ་གཏམ་དཔེ་ལྟར་མ་སོང་ན་དགྲ་ནུབ་ལ་ཤར་ནས་སྟོད་མར་ག་རེ་ཤར་ལ་འོ་ད་དེ་འདྲ་ཆགས་ཡོད་ལ། ག་རེ་ཟེར་ན། དང་པོ་དེ་ལ་ཁོ་གཉིས་ཕེ་པུ་ཏིན་དང་ཊམ་ཐུག་རྗེས་ག་རེ་སྒང་ལ་གྲོས་བསྡུར་བྱས་ཟེར་ན་ར་ཤི་ཡ་ཡུཀ་རེན་དམག་དེ་སྒང་ལ་གྲོས་བསྡུར་བྱས་རེད་བ། ད་དུང་གང་ལྟར་ཡུཀ་རེན་གྱི་མ་འོངས་པའི་ ད་ལས་དབང་ལབ་དགོས་རེད་མ་ག་ད་གནས་སྟངས་དེ་སྒང་ལ་འབྲེལ་གཏུག་བྱེད་འགྲོ། ཨ་ནི་དེ་གི་མཉམ་དུ་ད་རྒྱ་ཆེར་བཏང་ན་ཡུ་རོབ་ལབ་མཁན་གླིང་ཕྲན་དེ་གི་བདེ་འཇགས་སྒང་ལ་སྐད་ཆ་བཤད་ཀྱི་ཡོད། འོ་དེ་འདྲ་སོང་ཙང་ཡུ་རོབ་ལབ་མཁན་གླིང་ཕྲན་བདེ་འཇགས་སྒང་ལ་སྐད་ཆ་བཤད་སྐབས་སུ་སུའི་སྐུ་ཚབ་དགོས་རེད། ཡུ་རོབ་སྐུ་ཚབ་དགོས་རེད། ཨ་ནི་དེ་མཉམ་དུ་ཡུཀ་རེན་གྱི་ད་མ་འོངས་པའི་ལས་དབང་དང་མ་འོངས་པའི་རྒྱལ་ཁབ་ཀྱི་གནས་བབ་སྒང་ལ་སྐད་ཆ་བཤད་སྐབས་སུ་ཡུཀ་རེན་སྐུ་ཚབ་དགོས་རེད། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ཡུཀ་རེན་དང་ཨ་ནི་ཡུ་རོབ་སྐུ་ཚབ་ཡིན་གཅིག་མཁན་གཅིག་དགོས་ཀྱི་ཡོད། དེ་འདྲ་གང་ལྟར་ཁོ་རང་པས། ད་ཅིག་གསར་འགོད་གསལ་བསྒྲགས་བྱས། ཨ་ནི་དེ་རིང་གསར་འགོད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་གང་ལྟར་ད་ཅིག་ཁྲོམ་དང་ཁ་ཟེར་པུ་ཏིན་ཐུག་ཡ་ཙམ་མ་ཡིན་པ་ད་ཅིག་ཡུ་རོབ་འགོ་ཁྲིད་དང་ཨ་ནི་ཛེ་ལན་སི་ཀི་གཉིས་བར་ཡང་ཅིག་ཚོགས་འདུ་ཅིག་ད་ལྟའི་ཆར་གྲ་སྒྲིག་བྱས་ལ། ད་ཡོང་བཞིན་པའི་གཟའ་པ་སངས་ཉིན་ལ་ད་དབྱིན་ཇི་གི་རྒྱལ་ས་ལོན་ཌོན་ནང་ལ་ཚོགས་ཡིན་ལ། ད་དཔེར་ན་ད་ལྟ་ཛེ་ལན་སི་ཀི་དང་ད་ཡུ་རོབ་འགོ་ཁྲིད་སུ་ལ་ད་འདི་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེ་རེད། ཡུ་རོབ་ཀྱི་ཚོགས་པ་ཅིག་བ་དེ་ད་དབྱིན་ཇི་དང་ཧྥ་རན་སི་གི་བཙུགས་སྐྱོར་གྱི་དེ་ད་ཁ་ས་Group of Willingness ལབ་མཁན་དེ་རེད་ཚོགས་པ། འོ་ད་དེ་གི་ཚོགས་པའི་འགོ་ཁྲིད་དང་ཨ་ནི་ཛེ་ལན་སི་ཀི་ཞིག་ཐུག་ནས་འབྲེལ་གཏུག་བྱས་ཡིན་ལ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་དེ་ག་རེ་བྱས་ཟེར་ན། གང་ལྟར་ད་ཅིག་ཁྲོམ་དང་པུ་ཏིན་གཉིས་ཐུག་བྱས་གང་ལྟར་འབྲེལ་གཏུག་བྱས་སོང་ལ་ཡང་ཅིག་ཁོ་གཉིས་ཀྱིས་ཐག་གཅོད་འདྲ་མ་འདྲ་བྱས་སོང་ལ་ཡང་ཏིག་གང་ལྟར་ཁྱད་མཚར་པོ་དེ་འདྲ་བྱས་ཉེན་ཁ་ཡོད། ད་དེ་ཚོ་ལ་ཁ་ལོ་ཞིག་པའི་ཡུ་རོབ་དང་ད་ཡུཀ་རེན་ཅིག་གྲ་སྒྲིག་བྱས་ཡང་དེ་ལ་ཞིག་པའི་གང་ལྟར་བས་གོམ་པ་རྒྱག་ཡའི་ཆེད་དུ་ཨ་ནི་ཡང་ཚོགས་འདུ་ཚོགས་དགོས་དེ་རེད་གང་ལྟར་བས། ད་གནས་སྟངས་འདྲ་བོ་ཅིག་རེད་བྱས། ད་དེ་དཔེར་ན་ཁ་སང་དུ་སྲིད་འཛིན་ཁྲོམ་དང་པུ་ཏིན་གང་ལྟར་ཐུག་ཡ་ཡ་མ་གང་ལྟར་ད་སྲིད་འཛིན་ཁྲོམ་གྱིས་དང་པོ་ར་ཤི་ཡ་ཡུཀ་རེན་དམག་དེ་ཐག་གཅོད་བྱེད་སྐབས་སུ་ག་དེ་ར་ཤི་ཡ་ལ་ཞེ་པོ་བསྟུན་མཁས་བྱས་ན་ཡ་ཡ་མ་ར་ཤི་ཡ་ལ་ཕར་འབྲེལ་བ་ཞེ་པོ་བྱས། དེ་གི་མཉམ་དུ་ཡུ་རོབ་དང་ཡུཀ་རེན་ཞེ་པོ་ཐག་ལ་ཕུད་རེད་བ། འོ་དེའི་སྐབས་སུ་ཡུ་རོབ་དང་ཡུཀ་རེན་གྱི་ཡང་མཉམ་རུབ་ཀྱི་མང་པོ་བྱས་སོང་། འོ་ད་དེ་ནང་མཉམ་རུབ་ཀྱི་ཚོགས་འདུ་ཚོགས་ཡ་སོ་ར་མཉམ་རུབ་གང་ལྟར་བས་ད་ཅིག་ཁོང་ཚོ་གི་གང་ལྟར་ད་ཅིག་ལས་ཀ་མང་པོ་ཞེ་པོ་བྱས་སོང་། ད་དེ་ནང་ད་ད་ལྟའི་ཆ་ལ་ཁོང་ཚོ་ཅིག་དེ་འདྲ་བོ་བྱེད་ཀྱི་ཡོད། དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མཉམ་དུ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ད་ཅིག་ཛེ་ལན་སི་ཀི་ཐུག་པའི་ནང་ལ་གང་ལྟར་ཁོ་གཉིས་བར་ལ་དེ་ད་ཅིག་རྩོད་རྙོག་དེ་འདྲ་བྱུང་ཡོད་ཟེར་བ། ཡང་མིན་ན་སྲིད་འཛིན་ཁྲོམ་གྱི་ངོས་ནས་ཨ་ནི་ཛེ་ལན་སི་ཀི་ལ་ད་ཅིག་གནོན་ཤུགས་དེ་འདྲ་སྤྲད་ཡོད། དེ་འདྲ་ཡང་གནས་ཚུལ་དེ་འདྲ་ཐོན་སོང་། འོ་དེར་སོང་ད་དེ་ད་ལྟ་གནས་ཚུལ་ཐོན་སོང་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཛེ་ལན་སི་ཀི་ངོས་ནས་གསལ་བཤད་འདྲ་བོ་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ཁ་སང་སྲིད་འཛིན་ཁྲོམ་དང་ཅིག་ཛེ་ལན་སི་ཀི་ཐུག་པའི་ཡ་མ་གང་ལྟར་གྲོས་བསྡུར་བྱས་ཚོ་ཡག་པོ་ཞེ་པོ་ཞིག་འགྲོ་སོང་། རྦད་དེ་ཡག་པོ་འགྲོ་ཡ་ཙམ་མ་ཡིན་པ་ད་རྦད་དེ་ད་ཨ་རིའི་ངོས་ནས་ཕར་ཡུཀ་རེན་ལ་མཚོན་ཆ་བཏང་སྐབས་ལ་གྲོས་བསྡུར་གང་ལ་གང་འཚམ་ཡག་པོ་བྱུང་སོང་། ད་དེ་ཡང་སྤྱིར་བཏང་ད་ཡུཀ་རེན་གྱི་རེ་བ་རྒྱབ་ནང་ད་གི་དེ་འདྲ་ཨ་རི་གི་མཚོན་ཆ་གཞན་སྣ་ཚོ་ཐོ་མ་སོགས་ད་བཏང་ཐུབ་ཡ་མ་རེད་བ། ཐོ་མ་སོགས་དེ་ཡིན་ན་ད་དེ་བཏང་ཐུབ་མེད་པ་ཡིན་ན་གང་ལྟར་ད་ཨ་རི་གི་ཟེར་རྒྱུ་དེ་ད་ཅིག་མཚོན་ཆ་བཀག་ཉར་གྱི་མ་ལག་པེ་ཊི་རི་ཡོཊ་སི་སི་ཊེམ་ལབ་ཡིན་རེད་བ། ད་དེ་འདྲའི་རིགས་ཕལ་ཆེར་20ཙམ་ཕར་ཡུཀ་རེན་ལ་བཏང་ཡག་གི་རེ་བ་ཡོད་བ། ཨ་ནི་དེ་འདྲའི་སྒང་ལ་ཕར་གྲོས་བསྡུར་དེ་འདྲ་བྱས་སོང་། ད་རེས་རྡོག་རྡོག་གང་ལྟར་ད་ཁོ་གཉིས་ཀྱི་ཚོགས་འདུ་དེ་ག་ལ་གང་འཚམ་ཡག་པོ་ཞིག་འགྲོ་ཡོད་པའི་དེ་འདྲའི་གང་ལྟར་ཕར་གསལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས། ད་དེ་ད་ལྟ་ཟེར་ལ་ད་ཅིག་གང་ལྟར་ཛེ་ལན་སི་ཀི་དང་ཡུ་རོབ་འགོ་ཁྲིད་ཚོ་ངོས་ནས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཞེ་པོ་བསྟུན་མཁས་བྱས་ཏེ། ད་ད་ལྟ་ཟེར་ལ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཨ་རི་དཔེ་གལ་ཆེ་ཆགས་ཀྱི་ཡོད་རེད་བ། གང་ལྟར་ཨ་རི་གི་རོགས་པ་མེད་དང་གང་ལྟར་ཨ་རི་གི་གང་ལྟར་བས་ད་ཅིག་རྒྱབ་སྐྱོར་མེད་པ་ན་ད་དཔེ་ལྕགས་སྲིན་པོ་ཆགས་ཀྱི་ཡོད་རེད་བ། ད་དེ་དམག་དང་མཚོན་ཆ་གང་ནས་ཡིན་ནའང་རེད། ཆབ་སྲིད་གང་ནས་གང་ཅིའི་ཐད་ནས་ཨ་རི་དཔེ་གལ་ཆེ་ཆགས་ཡོད། དེ་འདྲ་སོང་ཙང་མཚམས་མཚམས་སྲིད་འཛིན་ཁྲོམ་གྱི་སྲིད་ཇུས་འདི་དང་ནོར་གྱི་ཡོད་པ་ཡིན་ན་གང་ལྟར་ད་ཅིག་མིག་གིས་མཐོང་གི་ན་གང་ལྟར་མ་མཐོང་བའི་རྣམ་པའི་ཐོག་ནས་གང་ལྟར་ཁོང་ཚོ་ཡི་རྒྱབ་སྐྱོར་དེ་བྱེད་ཀྱི་ཡོད་རེད། ད་དཔེར་ན་ཁ་སང་དུ་བ་ད་ལྟ་དཔེར་ན་ཁ་སང་ད་ལྟ་དེ་ཡོང་བཞིན་པའི་པུ་ཏིན་དང་ཁྲོམ་ཐུག་པའི་གི་ཚོགས་འདུ་དེ་ལ་ཡུ་རོབ་ཞེ་དྲག་དགའ་ཡི་མི་འདུག་ཁ་སང་ཡུ་རོབ་རྒྱལ་ས་ནས་ཚོགས་ཡ་ཨ་ནི་ཡུ་རོབ་ལ་ཞེ་དྲག་འབྲེལ་བ་མ་བྱས་སོང་ཙང་དགའ་ཡི་མི་འདུག་ཡིན་ན་ཡང་དགའ་ཡི་མེད་པའི་རྣམ་པ་དེ་ཞེ་དྲག་བསྟན་གྱི་མི་འདུག་དེ་ལ་ལྡོག་སྟེ་རྦད་དེ་རྒྱབ་སྐྱོར་ཞུ་བའི་སྐད་ཆ་བཤད་ཀྱི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕྱོགས་མང་པོ་ནས་ཁོང་ཚོས་གང་ལྟར་རྦད་ད་ཅིག་གང་ལྟར་ཅིག་སྲིད་འཛིན་ཁྲོམ་ལ་བསྟུན་མཁས་ཞེ་པོ་བྱས་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཡང་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཕལ་ཆེར་ན་ཁ་སང་ཚེས་20ཉིན་ཚོ་ལ་ནེ་ཊོ་གི་རྒྱལ་ཁབ་ནེ་དར་ལན་གྱི་ངོས་ནས་ཅིག་གསལ་བསྒྲགས་འདྲ་བོ་ཞིག་ག་རེ་བྱས་ལབ་ན། ད་དེ་སྤྱིར་བཏང་ད་ནེ་ཊོ་དང་ཨ་རི་གཉིས་བར་ལ་ཡིན་ན་རེད། ཡང་ད་ལྟ་ཨ་རི་དང་ཨ་རི་མཐུན་ཕྱོགས་རྒྱལ་ཁབ་ཚོ་བར་ལ་ཁ་ལོ་ཕར་ཚུར་ད་ཅིག་གསང་བའི་གནས་ཚུལ་མཁོ་སྤྲོད་བྱེད་ཡ་མ་གསང་བའི་གནས་ཚུལ་ཕར་ཚུར་བཏང་ཚུལ་ཁ་ལོ་ད་ཅིག་ཨིན་ཇི་སྐད་དུ་མ་སོང་ན་ཤེ་རིང་ལབ་དགོས་རེད་བ། ཕར་ཚུར་ད་ཅིག་བརྒྱུད་སྤེལ་བྱས་དེ་འགྲོ་སྟངས་འདུག་བ། འོ་དེ་འདྲ་སོང་ཙང་དེ་འདྲའི་གང་ལྟར་ད་ཅིག་གང་ལྟར་ཅིག་འགྲོ་སྟངས་སོགས་ལ་ད་ཅིག་ནེ་དར་ལན་གྱི་ཏིས་འགྱུར་བ་དང་འགྱུར་བ་ག་རེ་སོང་ན་ད་ཨ་རི་མཉམ་དུ་དེ་འདྲའི་གསང་བའི་གནས་ཚུལ་ཤེར་བྱེད་དུ་ཏིས་ད་ཅིག་བཀག་ཡ་མ་གང་ཏིས་ཉུང་རུ་བཏང་ཡ་ལ། ད་དེ་ག་ཅིག་ཉུང་རུ་བཏང་སོང་ན་ད་དེ་ག་ཅིག་གསང་བའི་གནས་ཚུལ་ཕར་ཚུར་ཅིག་སྤྲད་བཞག་ན་འདི་གི་གསང་བའི་གནས་ཚུལ་ཚོ་གང་ལྟར་ཨ་རི་གི་ངོས་ནས་ད་ཅིག་བེད་སྤྱོད་ལོག་པ་བཏང་ཉེན་ཁ་ཡང་མེད་ན་ར་ཤི་ཡ་ལ་ཕར་ད་ཅིག་སྤྲད་ཡས་ཀྱི་ཉེན་ཁ་འདུག་སོ། དེ་འདྲ་གང་ལྟར་ཞིག་བྱས་ད་གང་ལྟར་ཏིས་གསང་བའི་གནས་ཚུལ་དུ་ཕར་ཅིག་མཁོ་སྤྲོད་བྱས་ཏིས་ཉུང་རུ་བཏང་གི་ཡོད། དེ་འདྲ་གང་ལྟར་བས་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་བྱས་ད་དེ་ཚོ་ལ་ལྟ་ཡོད་ཁ་ཅན་ད་ལྟའི་ཆར་ནེ་ཊོ་དང་ཨ་རི་གཉིས་བར་ལ་ཡང་ཏིས་གང་ལྟར་བས་གང་ལྟར་ཅིག་འགལ་ཟླ་ལ་ཡང་ཏིས་གང་ལྟར་དཀའ་ངལ་ཞིག་འཕྲད་ཀྱི་ཡོད། དེ་འདྲ་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཡིན་ན་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལ། ད་དེ་ད་ག་ཟེར་ན་ད་ཁ་སང་དུ་བ། དེ་ལྟར་ཨ་རི་གིས་དེ་འདྲའི་གྲོས་ཚོགས་ངོས་ནས་ཨ་ནི་ར་ཤི་ཡ་ལ་ཕར་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་ཡ་དེ་འདྲའི་འཆར་གཞི་ཞིག་བཏིང་གི་ཡོད་ག་ད་ཁོང་ཚོ་དེ་འདྲའི་ཁྲིམས་འཆར་ཞིག་ཁུར་ཡོད། འོ་དེར་སོང་ཙང་ད་དེའི་གང་ལྟར་དཔལ་འབྱོར་གྱི་ཉེས་པ་བཏང་སྟེ་ཉི་མ་ཁ་ཤས་རིང་ཕར་ཕྱིར་འགྱངས་བྱས་ཡིན་ལབ། ད་དེ་ཕྱིར་འགྱངས་བྱེད་ཀྱི་རྡོག་རྡོག་གང་ལྟར་ཨ་རི་ད་ལྟ་ཁ་སང་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ཡིན་པ་གང་ལྟར་ཨ་རི་ཕོ་བྲང་དཀར་པོ་ངོས་ནས་དེ་འདྲའི་གི་རེ་བ་བྱས་སོང་ཙང་གང་ལྟར་ད་དེ་ཕྱིར་འགྱངས་བྱས། ཁ་སང་ག་ཅི་ཕྱིར་འགྱངས་བྱས་པ་རེད་ཟེར་ན། ད་དེ་ད་ལྟ་པུ་ཏིན་དང་ཁྲོམ་གཉིས་ཐུག་ཡོད། ད་དེ་ཐུག་ཡས་སུ་གང་ལྟར་ཡག་པོ་འགྲོ་ཡ་ཆེད་དུ་ཨ་ནི་དེ་ཕྱིར་འགྱངས། དེར་སོང་ད་དེ་གང་ལྟར་ཕར་ཅིག་གང་ལྟར་ཕྱིར་འགྱངས་བྱས་ཡོད་དེ་འདྲའི་གང་ལྟར་པའི་གསལ་བསྒྲགས་ཅིག་བྱས། དེ་བཞིན་ད་དེ་ཡིན་ན་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཁ་སང་ཕལ་ཆེར་ཚེས་22ཚོ་ལ་དེ་འདྲ་ར་ཤི་ཡ་དེར་ད་ཅིག་གྲོས་ཚོགས་ཚོགས་མི་ཅིག་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ར་ཤི་ཡའི་གྲོས་ཚོགས་ངོས་ནས་ཨ་ནི་ཁྲིམས་གསར་བ་ཞིག་བཟོས་ཡིན་ལབ། ཨ་ནི་དེ་ཁྲིམས་གསར་བ་དེ་ག་རེ་ཟེར་ན། ད་དེ་གང་ལྟར་མ་འོངས་པར་ར་ཤི་ཡའི་ནང་ལ་གང་ལྟར་ད་ཅིག་གསང་བའི་ཐོག་ནས་ཕར་ད་ཅིག་གསང་ཉུལ་བྱེད་མཁན་བཟོ་འདྲ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ར་ཤི་ཡའི་གེ་སི་དང་དམག་སྒར་དང་ད་ཅིག་གང་ལྟར་ལྟེ་གནས་གལ་ཆེ་མང་པོ་དེ་ཚོ་ལ་གཏོར་སྐྱོན་དང་གང་ལྟར་དཀའ་ངལ་སྤྲད་རོགས་ད་དེ་འདྲའི་གང་ལྟར་རིགས་དང་དེ་འདྲའི་གང་ལྟར་མི་ཡོད་ན་ཨ་ནི་དེ་བས་འདི་མི་ཚེ་གང་ཚ་བཙོན་ཁང་ལ་བཅུག་ཡིན་ལབ་པ་རེད། ད་བཙོན་ཁང་བཅུག་པའི་དེ་འདྲ་གི་ཁྲིམས་ཟིན་ལབ། ད་དེ་ཁྲིམས་བཟོ་དགོས་རྡོག་རྡོག་གང་ལྟར་ད་ད་ལེ་དེ་འདྲ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་རྗེས་ར་ཤི་ཡ་དེར་ད་ཅིག་རྒྱལ་ཁབ་ཁྱོན་ཡོངས་ཁོ་རང་གི་གང་ལྟར་ད་བདེ་འཇགས་དང་བདེ་སྲུང་ལ་ནེ་ཊོ་གི་དཀའ་ངལ་ཞིག་སྤྲད་འདུག་གང་ལྟར་ནེ་ཊོ་གང་ལྟར་བས་ད་ཉེན་ཁ་དེ་བཟོ་ཐུབ། ད་དེ་ཉེན་ཁ་དེ་བཀག་ཡ་ཆེད་དུ་དེ་འདྲ་གི་ཁྲིམས་ཅིག་བཟོས་ཡོད་པའི་གང་ལྟར་བས། ད་གནས་སྟངས་འགྲོ་རེས་བྱས། ད་དེ་གི་ཁྲིམས་བཟོ་སྟངས་རྡོག་རྡོག་གང་ལྟར་ཁ་སང་ཐོག་ད་ནེ་ཊོ་ངོས་ནས་ད་ར་ཤི་ཡ་དང་ད་ཅིག་ནེ་ཊོ་གི་རྒྱལ་ཁབ་ཀྱི་ས་མཚམས་ནང་ལ་མི་མེད་གནམ་གྲུ་གི་གྱང་རྒྱག་གིན་ལ་རོ། ད་དེ་ལ་གང་ལྟར་བས་ལན་བཟོ་རོགས་རོགས་ཅིག་གང་ལྟར་ཅིག་རེད་བྱས། ད་རྡོག་རྡོག་གང་ལྟར་ར་ཤི་ཡ་ངོས་དེ་འདྲའི་གང་ལྟར་བས་ཁྲིམས་འགྲོ་ཅིག་ཟེར། དེ་ཕྱི་ད་དེ་ཡང་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ན། ད་དེ་ག་ཟེར་དེ། ད་གང་ལྟར་ཁ་སང་ཐོག་ནས་འགོ་བཙུགས་བྱས་ཨ་ནི་ཡུཀ་རེན་གྱི་དམག་སྲིད་ནང་ལ་ཡིན་ན་ཡིན་ད་སྤྱིར་བཏང་གང་ལྟར་ཡུཀ་རེན་ལ་ཕར་དཀའ་ངལ་ཅིག་ག་རེ་འཕྲད་འདུག་ལབ་ན། ད་དེ་ད་ཡུཀ་རེན་གྱི་དེ་ད་ཅིག་དང་བླངས་ཀྱི་དམག་མི་དེ་ཨ་ནི་དེ་ཙམ་མ་མེད་ཁོང་ཚོ་ལ་ཕར་ད་སྦྱོང་བརྡར་སྤྲད། ད་དེ་འདྲ་གི་སྦྱོང་བརྡར་སྤྲད་ས་གི་གང་ལྟར་ལྟེ་གནས་མང་པོ་ལ་ར་ཤི་ཡས་གཏོར་སྐྱོན་མང་པོ་བཏང་གནས་ཚུལ་ཐོན་གྱི་འདུག་བ། དཔེར་ན་ད་ཁ་སང་ད་གང་ལྟར་ཕར་དམག་སྲིད་ནང་ལ་དེ་རེད་ད་ཅིག་སྦྱོང་བརྡར་སྤྲད་སའི་ལྟེ་གནས་གཏོར་སྐྱོན་བཏང་བྱས་དམག་མི་མང་པོའི་སྲོག་ཤོར་འདུག་དེ་འདྲ་སོང་ད་དེ་ཚོ་གང་ལ་ད་ལྟའི་ཆར་ཡུཀ་རེན་གྱི་ད་ཅིག་དམག་དཔོན་དེ་ཚོ་གི་ཅིག་ཕར་སྐྱོན་བརྗོད་བྱས་སོང་ཡིན་མ་གང་ལྟར་དེ་ཚོ་གང་ལ་ད་ཡུཀ་རེན་ཅིག་གང་ལྟར་ཏག་ཏག་བྱེད་ཐུབ་ཡིན་མ་རེད། ད་སོང་ད་ལྟའི་ཆར་ཡུཀ་རེན་ངོས་ནས་དེ་ཚོ་གང་ལ་ཕར་འགོ་ནས་ཡ་ཅིག་འཆར་གཞི་གསར་བ་དང་གང་ལྟར་ཕར་གྲ་སྒྲིག་ཞེ་པོ་དེ་འདྲ་བྱེད་ཀྱི་ཡོད་ཡང་དེ་འདྲའི་གང་ལྟར་ཕར་གནས་ཚུལ་ཅིག་ཐོན་གྱི་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་གང་ལྟར་ད་སྤྱིར་བཏང་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་ད་དཀའ་ངལ་རུ་སེལ་ཐུབ་རུ་བ། ད་ཡིན་ན་སེལ་ཐུབ་ན་གང་ལྟར་གྷ་ཟ་ནང་ད་རུང་མུ་མཐུད་གང་ལྟར་ཕར་རྙོག་དྲ་ཞེ་པོ་ཞིག་ཡོང་བསྡད་འདུག་གང་ལྟར་ད་ཧ་མ་སི་དང་ད་གྷ་ཟ་ནང་ལ་ཡོད་རྒྱུ་དེར་ཡང་གང་ལྟར་དམག་མི་ཚོགས་པ་གཞན་པ་ཕར་ལ་ཕར་ཚུར་འཛིང་རེས་བྱས། འཛིང་རེས་བྱས་ཙམ་མ་ཡིན་པ་ད་ཁ་སང་དུ་ཧ་མ་སི་ངོས་ནས་ད་ཅིག་གྷ་ཟ་ནང་ལ་གང་ལྟར་མི་མང་པོ་ཞིག་གང་ལྟར་དམར་གསོད་བཏང་དེ་གནས་ཚུལ་དེ་ཚོ་ད་དེ་ནས་ད་གནས་ཚུལ་ཐོན་སོང་ལ། ནས་ཁ་སང་ཚེས་22ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་འགོ་ནས་གང་ལྟར་ཕར་ཉེན་བརྡ་བཏང་འདུག་ཉེན་བརྡ་ག་རེ་བཏང་ཟེར་ན་ད་གང་ལྟར་ཡག་ཤོས་བྱུང་ན་ཧ་མ་སི་དང་ཁོ་ཚོ་ངོས་ནས་ད་ཅིག་དཀའ་ངལ་དེ་གང་མགྱོགས་མགྱོགས་སེལ་ན་ཡག་གི་རེད་ཟེར། གང་ལྟར་ད་དེ་མི་སེར་དྲག་སྤྱོད་བྱས་འདུག་མཚམས་བཞག་ན་ཡག་གི་རེད་ཟེར། འདི་ཚོ་ག་དུས་མཚམས་མ་བཞག་ན་ཨ་ནི་ཨ་རི་གིས་ཅིག་ཐེ་ཇུས་བྱས། ཨ་ནི་ཨ་རི་ཐེ་ཇུས་བྱས་ཙམ་མ་ཡིན་པ་ཨི་ཟི་རལ་ངོས་ནས་འགོ་ནས་གྷ་ཟ་ནང་ལ་དམག་དེ་རྒྱག་གི་ཉེན་ཁ་ཡོད་རེད་ཟེར། ཉེན་ཁ་ཡོད་ཙམ་མ་ཡིན་པ་གལ་སྲིད་ཨ་རིས་བཀའ་ཞིག་བཏང་ན་ཨི་ཟི་རལ་གྱིས་སྐར་མ་ཁ་ཤས་ནང་ལ་དམག་དེ་འགོ་ཚུགས་ཐུབ་ཡོད་རེད་ཟེར། འོ་དེ་འདྲ་སོང་ཙང་ཡག་ཤོས་བྱུང་ན་མཚམས་བཞག་བྱས། མཚམས་མ་བཞག་ན་ཨ་ནི་ཨ་རི་གིས་བཀའ་རེ་བཏང་སྲིད་ཀྱི་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་ཕར་ཉེན་བརྡ་ཅིག་གང་ལྟར་ཅིག་བཏང་ཤག་དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་དེ་རིང་ད་ལྟ་ང་ཚོ་ག་ཟེར་དེ་ཚེས་ད་ལྟ་21ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་དེ་ཕར་ད་ཅིག་ཨི་ཟི་རལ་ནང་ཅིག་འགྲོ་ནས་ཨི་ཟི་རལ་ཚོ་ཙམ་མ་ཡིན་པ་གང་ལྟར་གྷ་ཟ་ནང་ལ་དེར་ད་ཅིག་འཚམས་གཟིགས་ཤིག་ལ་འགྲོ་ཡིན་དེ་རེད། གང་ལྟར་ཕར་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་སོང་། ཨ་ནི་དམིགས་སུ་བཀར་བྱས་ད་སྲིད་འཛིན་གཞོན་པ་ཕར་ད་ཅིག་ཨི་ཟི་རལ་དང་གྷ་ཟ་ནང་འགྲོ་མཁན་དེ་གང་ལྟར་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་ཕར་ལམ་སྟོན་བྱས་མ་གང་ལྟར་ནེ་ཐན་ཡ་ཧུ་ལ་གང་ལྟར་ཕར་ད་ཅིག་གང་ལྟར་ཅིག་སོ་ལྟ་རབ་བྱས་ཞིག་ཏུ་བཏང་རྒྱུ་རེད་ལ། ག་རེ་ཟེར་ན་གང་ལྟར་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ད་ཡང་གྷ་ཟ་དང་གང་ལྟར་ཨི་ཟི་རལ་དང་ཧ་མ་སི་དམག་དེ་འགོ་ནས་འགོ་ཚུགས་པའི་ཉེན་ཁ་ཞེ་པོ་འདུག་བ། གང་ལྟར་དེ་ཁ་སང་དང་ཐེངས་མ་ཞིག་གཏོར་སྐྱོན་བཏང་ནས་མི་40ལས་བརྒལ་བ་བསད་ཚར་བ། འོ་དེ་འདྲ་སོང་ཙང་དེ་འགོ་ནས་འགོ་ཚུགས་པའི་ཉེན་ཁ་ཡང་མ་གང་ལྟར་དེ་ཚོ་སྒང་ལ་ཨ་རིའི་སྲིད་འཛིན་ཁྲོམ་ངོས་ནས་ད་རུང་ནེ་ཐན་ཡ་ཧུ་ལ་ཞེ་དྲག་ཡིད་ཆེས་མེད། འོ་དེ་འདྲ་སོང་ཙང་ནེ་ཐན་ཡ་ཧུ་ཕར་ཅིག་བཀག་སྡོམ་བྱས་མེད། ནེ་ཐན་ཡ་ཧུ་ལ་གང་ལྟར་ཕར་ད་ཅིག་སྟངས་འཛིན་བྱེད་ཆེད་དུ་ཨ་ནི་ཇེ་ཌི་ཝན་སི་ཕར་བཏང་བ་རེད་ལབ་དེ་འདྲ་གང་ལྟར་ཕར་ད་གནས་ཚུལ་འདྲ་བོ་ཅིག་ཐོན་གྱི་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་སྐོར་ལ་ཡིན་ན་རེམ་དེང་དུ་དང་གཙོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་སོང་ད་ཚང་མས་ཅིག་ག་ཟེར་དགོས་ཕྱིན། ལགས་སོ། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།